བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་དེང་སྐབས་ང་རང་ཚོའི་བོད་པའི་གི་སྐད་ཡིག་དང་ཨ་ནི་བོད་ཀྱི་ནང་ཆོས་ལ་ཡང་ཨ་ནི་འཛམ་གླིང་ནང་ལ་ཡང་ད་ཅིག་དར་ཁྱབ་ཆེན་པོ་ཞིག་འདུག་ཅིག་བྱུང་བསྡད་ཡོད་རེད། འདི་ལ་ཡང་ད་ལྷག་པར་དུ་དམིགས་བསལ་གྱི་ད་ཅིག་ཕྱི་རྒྱལ་བ་ད་ང་རང་ཚོ་བོད་པའི་གི་སྐད་ཡིག་དང་ཨ་ནི་ནང་ཆོས་ལ་ཡང་དོ་སྣང་བྱེད་མཁན་འདི་ཨ་ནི་ཅིག་མང་པོ་ཞེ་པོ་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། ད་བོད་ཀྱི་ནང་ཆོས་འདི་ཅིག་སློབ་སྦྱོང་གནང་ཡས་ཀྱི་ཆེད་དུ་ཨ་ནི་ཅིག་བོད་སྐད་སྦྱངས་པའི་ཐོག་ནས་ཨ་ནི་ཅིག་ནང་ཆོས་སློབ་གཉེར་གནང་ཡས་ལ་ཨ་ནི་ཅིག་ཕྱི་མི་མང་པོ་ཅིག་གིས་འདུག་བྱས་ཨ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་འདི་ཚོའི་ནང་ལ་ཡང་ཨ་ནི་ཅིག་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་ཨ་ནི་ཅིག་ཆེད་དུ་ད་བོད་ཀྱི་སྐད་ཡིག་དང་ཨ་ནི་བོད་ཀྱི་ནང་ཆོས་སྐོར་ལ་ཡང་ཨ་ནི་སྦྱང་སའི་གི་བསྟི་གནས་ཀྱི་ཨ་ནི་ཆ་རྐྱེན་འདི་འདྲས་འདུག་བྱས་བསྐྲུན་བསྡད་པ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བཙན་བྱོལ་ལ་ཆ་བཞག་པ་རེད་ཟེར་ན་ད་རྒྱ་གར་ནང་ལ་རེད། ད་ཅིག་ཤེས་ཡོན་བསྟི་གནས་ལྷག་པར་དུ་ད་བོད་ཀྱི་ས་རཱ་མཐོ་སློབ་རེད། ད་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་རེད། ཨ་ནི་ད་ཆོས་སྡེ་ཁག་འདི་ཚོའི་ནང་ལ་ཡང་ཨ་ནི་ཅིག་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་གཉེར་བྱེད་སའི་གི་ཨ་ནི་བསྟི་གནས་འདུག་བྱས་བཙུགས་བསྡད་ཡོད་རེད། དེ་ཚོ་བཙུགས་ཡས་ཀྱི་ད་ཅིག་གཙོ་ཆེ་ཤོས་དེ་ད་ཕྱི་རྒྱལ་བ་ད་ཅིག་མང་པོ་ཅིག་ད་ནང་ཆོས་དང་སྐད་ཡིག་ལ་ཡང་དོ་སྣང་གནང་གི་ཡོད་དུས་ཨ་ནི་ཁོ་རང་ཚོའི་ཆེད་དུ་ཨ་ནི་འདུག་བྱས་བསྟི་གནས་མང་པོ་ཅིག་ཆ་རྐྱེན་བསྐྲུན་བསྡད་ཡོད་རེད། ཆ་རྐྱེན་བསྐྲུན་པ་ནང་བཞིན་ད་ཕྱི་རྒྱལ་བ་ད་བོད་པ་ཕུད་པའི་གི་ད་ཕྱི་རྒྱལ་མི་རིགས་ད་ཆེ་འབྲིང་ཆུང་གསུམ་མང་པོ་ཅིག་གིས་ད་དེང་སང་ད་རྒྱ་གར་ནང་བལྟས་པ་རེད་ཟེར་ན་ཨ་ནི་ཅིག་ནང་ཆོས་དང་ཨ་ནི་བོད་ཀྱི་སྐད་ཡིག་ལ་ཡང་དོ་སྣང་བྱེད་མཁན་འདི་མང་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཞུས་པ་རེད་ཟེར་ན་ད་ང་རང་ཚོ་ནང་ཆོས་ཟེར་ཡ་འདི་ད་འཛམ་གླིང་མི་མང་ལ་ཡང་ད་ཅིག་གང་ཅི་ཕན་ཐོགས་ཡོད་པ་དང་ད་འདི་ནང་ཆོས་ཟེར་ཡ་འདི་གང་ཅི་རིན་ཐང་ཆེན་པོ་ཞིག་ཡིན་པ་འདི་ད་གསལ་པོ་ཅིག་ངས་ངོས་འཛིན་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ད་དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་ཅིག་གི་ནང་ཆོས་ཐོག་ལ་ཡང་ཨ་ནི་སློབ་གཉེར་གནང་བཞིན་པ་ཨ་ནི་ཕྱི་རྒྱལ་མི་རིགས་སློབ་མ་གཉིས་ཨ་ནི་འདུག་བྱས་གདན་འདྲེན་ཞུས་ཡོད། ཨ་ནི་དང་པོ་དེ་ཨ་ནི་ངག་དབང་བློ་གྲོས་ལགས། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་བོད་ཀྱི་རིགས་ལམ་སློབ་གཉེར་ཁང་ལ་ཡང་ཨ་ནི་ཕར་ཕྱིན་ལོ་རིམ་དང་པོ་འདུག་བྱས་སློབ་གཉེར་གནང་བཞིན་པ་རེད་འདུག་ཨ་ནི་དེ་ནས་གཉིས་པ་དེ་ལ་ཡང་ཨ་ནི་པད་མ་ལགས། པད་མ་ལགས་ཆ་མཚོན་པ་རེད་ཟེར་ན་ད་ལྟའི་ཆ་ལ་ཡང་ས་རཱ་བོད་ཀྱི་མཐོ་སློབ་ཁང་ལ་ཡང་ཨ་ནི་བོད་ཀྱི་ཨ་ནི་སྐད་ཡིག་སྐོར་ལ་ཡང་ཨ་ནི་འདུག་བྱས་སློབ་སྦྱོང་གནང་བཞིན་པ་རེད་འདུག་རྣམ་པ་གཉིས་ཀ་ལ་ཡང་བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་རྣམ་པ་གཉིས་ལ་ད་འདི་ཞུ་གི་ཡིན། ད་ཅིག་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་ད་ངོ་སྤྲོད་རྣམ་པ་གཉིས་ད་རྒྱལ་ཁབ་ག་ནས་ཡིན་མིན་དང་ཨ་ནི་ཅིག་ད་ལྟའི་ཆ་ལ་ད་དེ་ལ་ཡང་རྒྱ་གར་ལ་ད་སློབ་སྦྱོང་གནང་བྱས་ད་ལོ་ག་ཚོད་ཅིག་ཕྱིན་སོང་། དེའི་སྐོར་ལ་ཡང་ངོ་སྤྲོད་ཅིག་གནང་དང་། ངག་དབང་བློ་གྲོས་ལགས་གསུང་རོགས་གནང་། ཐུགས་རྗེ་གནང་། ང་དང་པོ་སླེབས་དུས་2005ལ་ཡིན། ཨ་ནི་ང་དང་པོ་སླེབས་དུས་ང་བོད་ཡིག་གཅིག་པོ་དེ་གི་སྦྱང་ཡ་བསམ་བློ་ཞེ་པོ་འཁྱེར་ཡོད་རེད། ང་དང་པོ་ལ་བོད་པ་གི་རིག་གཞུང་དང་བོད་པ་གི་ཆབ་སྲིད་དེ་གི་དོ་སྣང་ཞེ་པོ་ཡོད་རེད། ཡིན་ན་ཡང་ང་དང་པོ་སླེབས་དུས་ཡང་བོད་ཡིག་དང་བོད་སྐད་དེ་ཞེ་དྲག་ཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་ང་དང་པོ་སླེབས་དུས་ང་དེ་ཡང་བོད་ཡིག་དེ་གི་སྦྱང་ཡ་དེ་གི་དོ་སྣང་ཞེ་པོ་ཡོད་རེད། ཨ་ནི་དང་པོ་སླེབས་དུས་དེ་ཡང་སང་བོད་པ་གི་ག་ས་བོད་སྐད་ཀྱི་སྦྱང་ས་ཅིག་ཕྱི་རྒྱལ་ཆེད་དུ་དེ་ཞེ་དྲག་ཡོད་མ་རེད། ཨ་ནི་བྱས་ཙང་ང་། ངག་དབང་བློ་གྲོས་ལགས་ག་བ་ནས་རེད་ཡིན། དགོངས་དག་ང་ཨ་རི་ནས་ཡིན། ཨ་རི་ནས། ལགས་སོ། ཨ་རི་སྐྱེས་ཡོད་རེད། ལགས་སོ། གསུངས་དང་མུ་མཐུད་གསུང་རོགས་གནང་། ཨ་ནི་ང་ཨ་རི་ནས་ཡིན། ཨ་ནི་ང་ཨ་རི་ནས་སླེབས་དུས་ར། བོད་པ་གི་ར་ང་ངོ་མ་ལ་ཡིན། ངོ་མ་ལ་ཡིན་ནང་བཞིན། ར་འདི་ཆབ་སྲིད་དང་རིག་གཞུང་བོད་པ་གི་རིག་གཞུང་འདི་གི་དོ་སྣང་ཞེ་པོ་ཡོད་རེད། ཨ་ནི་ང་འདིའི་ཆེད་དུ་དང་པོ་འདི་བོད་ཡིག་སྦྱངས་ཡིན། ཨ་ནི་དེ་སྦྱངས་ནས་ང་སྒེར་གྱི་དགེ་རྒན་གཅིག་དེ་རག་སོང་། ཨ་ནི་ང་དང་དེ་རྒན་ལགས་གཅིག་མཉམ་དུ་དེ་གི་ཉི་མ་རྟག་པར་དེ་ཆུ་ཚོད་1་ཆུ་ཚོད་2དེ་གི་མཉམ་དུ་དེ་ཁ་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡོད་རེད། སྒྲ་གདངས་དང་དེ་ཚང་མ་དེ་ག་འདྲ་བྱས་ཡིན་མིན་ང་དེ་ཡང་ཞེ་པོ་དེ་དོ་སྣང་བྱས་ཡོད་རེད། དང་དེ་ཡང་འབད་བརྩོན་ཞུ་རུ་ཞེ་པོ་དེ་ག་རེ་ཟ་འབད་བརྩོན་བྱས་ཡིན། ད་ལྟ་བར་ད་ལོ་ག་ཚོད་ཕྱིན་སོང་དེ་ལ། ད་ལྟ་ལོ་10ཙམ། ལོ་10། ལོ་10ཕྱིན་པ་ཡིན། དེ་ནས་པད་མ་ལགས། ད་པད་མ་ལགས་ག་བ་ནས་ཡིན་མིན་དང་ཨ་ནི་ད་ད་ལྟ་ཆ་ལ་དེ་ལ་རྒྱ་གར་སླེབས་བྱས་ད་སློབ་སྦྱོང་གནང་ལོ་ག་ཚོད་ཕྱིན་སོང་། ང་ཝེད་ནམ་ནས་ཡིན། ཝེད་ནམ་ལུང་པ་ནས་ཡིན། ཨ་ནི་ས་རཱ་ལ་སླེབས་ནས་ད་ལྟ་ལོ་2འགྲོ་སོང་། ད་ལྟ་ད་ལོ་2འགྲོ་ནས་ད་སྐད་ཡིག་འཛིན་གྲྭ་ལ་ཐོན་ཚར་ཡིན། སྐད་ཡིག་རང་སྦྱང་གི་ཡོད་ར། བོད་ཀྱི་སྐད་ཡིག། བོད་ཡིག་རང་སྦྱང་ཡིན་ནོ། ལགས་སོ། ད་འདི་ནས་ད་རྣམ་པ་གཉིས་ད་ད་ལྟ་ངག་དབང་བློ་གྲོས་ལགས་ད་འདི་རྒྱ་གར་སླེབས་བྱས་ལོ་10ཕྱིན་འདུག་པད་མ་ལགས་ལོ་2ཕྱིན་འདུག་ད་རྣམ་པ་གཉིས་ད་ལྟ་རྒྱ་གར་སླེབས་བྱས་ད་འདི་བོད་པའི་སྤྱི་ཚོགས་ནང་བསྡད་བྱས་ད་ལྷག་པར་དུ་བོད་པ་གི་སྐད་ཡིག་དང་ནང་ཆོས་སྦྱངས་སོ་སོ་ལ་ཅིག་གི་ཉམས་མྱོང་དང་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་གི་འདུག་ངག་དབང་བློ་གྲོས་ལགས། ང་དང་པོ་ལ་ང་ཨ་རི་གི་མཐོ་རིམ་སློབ་གྲྭ་འགྲོ་དུས་ང་བོད་པ་སྤུ་གུ་ཁ་ཤས་ཐུག་སོང་། དེ་བོད་པ་སློབ་ཕྲུག་བ་རྡ་རམ་ས་ལ་ནས་རྡ་སྟེང་བོད་ཁྱིམ་སློབ་གྲྭ་དང་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་སློབ་ཕྲུག་ཁ་ཤས་ཐུག་སོང་། ང་མཐོ་སློབ་འགྲོ་དུས་ངའི་མཐོ་སློབ་དེ་བྷོ་རི་ཡ་ཀོ་ལེཇ་ལ་ང་སྔོན་མ་དེ་སློབ་སྦྱོང་སྦྱངས་ཡིན་རེད། ཨ་ནི་ང་དེ་ཐོན་ནས་ ང་ཁོང་ཚོ་ལ་དེ་སྐད་ཆ་བཤད་སོང་། ང་བོད་ཡིག་སྦྱང་ཡ་དེ་གི་འདོད་པ་ཡོད་རེད། ཨ་ནི་གལ་སྲིད་ང་དེ་སྦྱང་ས་དེ་ག་བ་ཡག་ཤོས་ག་བ་ཡོད་རེད། ཡང་མིན་ན་བོད་ལ་འགྲོ་རེད། ཡང་མིན་ན་དེ་རྡ་རམ་ས་ལ་ཡོང་དགོས་ར། ཨ་ནི་ཁོང་ཚོ་ང་ལ་མང་ཆེ་བ་དེ་གི་རྡ་རམ་ས་ལ་ཡང་མིན་ན་རྒྱ་གར་ཡོང་ན་དེ་གི་ཏོག་ཙམ་ལས་སླ་བོ་ཡོད་རེད། གོང་ཁེ་བོ་ཡོད་རེད། ཨ་ནི་དེ་དང་ང་ཚོ་ཁྱེད་རང་དེ་ག་རེ་ཟ། ནང་མི་དང་ཚང་མ་དེ་གི་ཐུག་ཡ་དེ་གི་གོ་སྐབས་རག་ཐུབ་ཀྱི་རེད། ཨ་ནི་དེ་བྱས་པ་ཡིན་ན་དེ་ནས་ཁྱེད་རང་དེ་སྐད་ཀྱི་ག་རེ་ཟ། སྦྱོང་ས་དེ་མང་པོ་བྱེད་ཀྱི་རེད། ཨ་ནི་བྱས་ཙང་ཁོང་ཚོ་ང་ལ་དེ་བོད་པ་གི་ར་ཅི་སོང་ར་ཆབ་སྲིད་དང་ཚང་མ་ང་ཚོ་དེ་ག་རེ་ཟ་ངོས་འཛིན་བྱས་ས་རེད། ཤུ་བོ་ཡག་པོ་དེ་འགྲེལ་བཤད་རྒྱག་སོང་ན། ཨ་ནི་རེད། ཨ་ནི་ཁོང་ཚོ་ང་ལ་དེ་ར་ཚང་མ་དེ་གི་འགྲེལ་བཤད་རྒྱག་སོང་། ཨ་ནི་ཁོང་ཚོ་ང་ལ་དེ་རེད། བོད་ཡིག་སྦྱང་ས་དེ་ཡག་ཤོས་དེ་གི་རྡ་རམ་ས་ལ་དེ་ཡོད་རེད། ཨ་ནི་དེ་བྱས་ཙང་ང་རྡ་རམ་ས་ལ་དེ་བོད་ཡིག་སྦྱང་ཡ་ཆེད་དུ་རང་ཕྱིན་པ་ཡིན། ལོ་10་ནང་སོ་སོ་གི་ལྟེ་བར་བྱས་ན་ཉམས་མྱོང་འདྲ་བོ་ཅིག་ག་འདྲ་བྱུང་སོང་། ཉམས་མྱོང་དེ་དང་པོ་དེ་ང་དེ་ག་རེ་ཟ། དེ་ཟ་གི་ཙི་གི་འདུག་ག་རེ་ཟེར་ན་ང་མི་རིགས་ང་འདི་འདྲ་བོ་དེ་ཞེ་དྲག་གཏོང་ཡོད་མ་རེད། ཨ་ནི་འདི་དང་བོད་པ་སྤྱི་ཚོགས་འདི་མང་ཆེ་བ་འདི་ང་མི་འདི་དེ་གི་ཞེ་དྲག་དེ་མཐོང་མྱོང་ཡོད་མ་རེད། ཨ་ནི་དང་པོ་ལ་ཁོང་ཚོ་ཏོག་ཙམ་གི་དོགས་པ་དེ་ཟ་བའི་རོ། དེ་མི་དེ་སུ་ཡིན་པ། གཟུགས་པོ་རིང་པོ་ཡོད་རེད། དེ་པགས་པ་དེ་ཤུ་བོ་ནག་པོ་ཡོད་རེད། དེ་སྐད་ཆ་མི་མང་པོ་བྱུང་ཡོད་རོ། ཡིན་ན་ཡང་རོ་ལོ་དང་པོ་ལ་མི་མང་ཆེ་བ་དེ་གི་དངོས་གནས་དཔེ་འཇམ་པོ་ཆགས་རེད་ང་ལ། ཁོང་ཚོ་ང་ལ་མང་ཆེ་བ་དེ་གི་ག་རེ་ཟ། ང་ལ་དེ་ག་དེ་མང་པོ་དེ་ལབ་ཡོད་རེད། ཁྱེད་རང་བོད་ཡིག་སྦྱང་། ཁྱེད་རང་ལུང་པ་གཞན་པ་ནས་རེད་བ། ཨ་ནི་ཁྱེད་རང་ལུང་པ་གཞན་དེ་ཁྱེད་རང་ང་ཚོ་དེ་གི་རིག་གཞུང་དེ་གི་དཔེ་ཆུང་ཆུང་ཡོད་རེད། ཕྱི་ལོགས་ལ་ག་རེ་ཟ། ཕྱི་ལོགས་དེ་གི་ང་ཚོ་དེ་དོ་སྣང་ཞེ་དྲག་བྱས་ཡོད་མ་རེད། ཨ་ནི་ཁྱེད་རང་དེ་གི་ང་ཚོ་དེ་སྐད་སྦྱང་ཡ་ངོ་ཚེ་ང་ཚོ་དེ་དཔེ་ཁྱེད་རང་ལ་དེ་སྤོབས་པ་ཅིག་ཞུ་བོ་ཞིག་ཡོད་རེད། ཁོ་ཚོ་ང་ལ་ལབ་སོང་། ཨ་ནི་ང་དེ་ཏོག་ཙམ་དཔེ་སྐྱིད་པོ་ཆགས་སོང་། དེ་གོ་བ་ཡིན་ན། སེམས་ཤུགས་འཕར་ཡ། རོ་སེམས་ཤུགས་དེ་དཔེ་འཕར་ཡོད་རེད། ག་རེ་ཟེར་ན་ང་དེ་ལུང་པ་གཞན་པ་ནས་རེད། ཨ་ནི་དེ་དང་རོ་ང་དེ་ལུང་པ་གཞན་པ་ང་རང་རང་དེ་གི་རྣམ་རྟོག་དེ་ཁྱེར་རོ། རེད་རེད། རོ་ང་རྣམ་རྟོག་གི་ཁྱེར་རོ། ཨ་ནི་འདི་དང་ང་འདི་ཏོག་ཙམ་དོགས་པ་འདི་ཟ་ཡོད་རེད། བོད་པ་སྤྱི་ཚོགས་འདི་ག་འདྲ་ཡིན་མིན་ན་ང་གསལ་པོ་ཧ་གོ་ཡོད་མ་རེད། རོ་སྔོན་མ་དེ་ངའི་བོད་པ་གི་རོགས་པ་ཁོ་ཚོ་ང་ལ་ལབ་སོང་། ཡིན་ནའི་འདི་རྣམ་རྟོག་གཅིག་པོ་རོ། འདི་དངོས་གནས་གནས་ཚུལ་འདི་ག་འདྲ་ཡིན་མིན་ན་ཧ་གོ་ཡོད་མ་རེད། ཨ་ནི་ང་འདི་དང་པོ་སླེབས་དུས་དངོས་གནས་གནས་ཚུལ་ག་འདྲ་ཡིན་མིན་ང་འདི་ག་རེ་ཟ། དངོས་གནས་ང་དཔེ་དགའ་བོ་བྱུང་། དངོས་གནས་ང་དཔེ་དགའ་བོ་བྱུང་། ཨ་ནི་འདི་དང་རོ་མི་ཚང་མ་འདི་ང་བོད་པ་གི་སྦྱང་ཡག་གི་ཡང་ག་རེ་ཟ། སྐྱབས་རྟེན་འདི་ཤུགས་ཆེ་རོ། རོ་ཁོ་ཚོ་ང་ཨོ་ཁྱེད་རང་འབད་བརྩོན་བྱེད། འབད་བརྩོན་བྱེད། ཨ་ནི་འདི་ཁྱེད་རང་འདི་བྱས་པ་ཡིན་ན་དེ་ན་ཁྱེད་རང་ཡག་པོ་ཆགས་ཡི་རེད། མི་ཚང་མ་འདི་ང་ལ་འདི་དངོས་གནས་རྒྱབ་སྐྱོར་འདི་དཔེ་མང་པོ་བྱས་སོང་། དཔེ་ཡག་པོ་བྱས་སོང་། པད་མ་ལགས་ད་ལོ་2་ཕྱིན་རོ། ད་པད་མ་ལགས་ད་ཅིག་ད་དང་པོ་ད་ཅིག་བོད་སྐད་སྦྱང་ཡ་ཅིག་ཡོད་རོ། ད་འདི་སོ་སོ་གི་བསམ་བློ་མ་སོང་འདི་ག་འདྲས་རྙེད་སོང་། ད་འདི་སོ་སོ་སྦྱང་གི་ཡིན་ཟེར་དུས་ཐག་གཅོད་བྱེད་དུས་ཅིག་ཕ་མས་ཀྱི་ད་འདི་ལ་ཡ་ཅིག་དགོངས་ཚུལ་འདྲ་བོ་ཅིག་ག་འདྲས་སླེབས་སོང་། ད་ལྟ་ལོ་2་ནང་ད་འདུག་ལོ་2་ཕྱིན་ཡོད་རོ། སོ་སོ་ད་ཅིག་ཚོར་བ་དང་ཉམས་མྱོང་འདྲ་བོ་འདི་ག་འདྲས་བྱུང་སོང་། ད་དང་པོ་སྤྱིར་བཏང་ད་ཝེད་ནམ་ལ་བོད་པ་ཞེ་དྲག་ཡོད་མ་རེད། ཡིན་ཡང་སྤྱིར་བཏང་ཝེད་ནམ་ལུང་པ་ནང་ཆོས་དཔེ་ཤུགས་ཆེན་པོ་ཡོད་རེད། ད་ང་ཚོ་ཝེད་ནམ་མི་ཡ་ནང་ཆོས་ལ་དཔེ་མི་སྲིད་དད་པ་ཆེན་པོ་ཡོད་རེད། ཨ་ནི་རྗེས་ལ་ད་བོད་པ་རིན་པོ་ཆེ་དང་བླ་མ་དེ་ཚོ་ཝེད་ནམ་ལ་ཕེབས། ཨ་ནི་གསུང་ཆོས་གནང་། ཨ་ནི་ང་ཚོ་སྤྱིར་བཏང་ད་ང་ཚོ་ནང་པ་མ་རེད། ལགས་སོ། ཡིན་ནའང་དམིགས་བསལ་གྱི་ང་རང་ནང་ཆོས་ལ་དོ་སྣང་དཔེ་མི་སྲིད་ཆེན་པོ་ཡོད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ། ཨ་ནི་ཡ་རྗེས་ལ་བླ་མ་བོད་པའི་བླ་མ་དང་རིན་པོ་ཆེ་དེ་ཚོ་ཝེད་ནམ་ལ་ཕེབས་ནས་ཨ་ནི་གསུང་ཆོས་གནང་། ང་དེ་དུས་བོད་སྐད་སྦྱང་ཡ་ལ་ཡིད་སྨོན་དཔེ་ཆེན་པོ་སྐྱེས་ཡོད། ལགས་སོ། ཨ་ནི་དམིགས་བསལ་གྱི་ཟུར་ལ་ང་བོད་པ་དང་བོད་པའི་རིག་གཞུང་ལ་ཡང་དགའ་སྣང་ཆེན་པོ་ཡོད། དེ་ནས་དེ་ངའི་བསམ་བློ་ད་མཐོ་རིམ་སློབ་གྲྭ་ཐོན་ན་ང་ཡིན་གཅིག་མིན་གཅིག་བོད་སྐད་སྦྱང་གི་ཡིན་བསམ་སོང་། ཨ་ནི་མཐོ་རིམ་སློབ་གྲྭ་ཐོན་དུས་ར་ཨ་ནི་ངའི་ཕ་མ་ལ་ཞུས་ཡིན། ཕ་མ་ལ་ང་ལ་ཆོག་མཆན་གནང་གཅིག་གནང་རོགས་གནང་། ཨ་ནི་ང་ད་ལྟ་མཐོ་རིམ་སློབ་གྲྭ་ཐོན་ཚར་ཡིན། ཨ་ནི་ང་ལས་ཀ་བྱེད་ཀྱི་མིན། ང་མུ་མཐུད་ནས་བོད་སྐད་སྦྱང་གི་ཡིན་ཞུས་ཡིན། ཨ་ནི་ཕ་མ་གཉིས་དེ་འདྲ་གསུངས་སོང་། ད་གལ་སྲིད་ཁྱེད་རང་ཐག་གཅོད་དེ་འདྲ་བྱས་ན་ད་ས་ཆ་ག་པར་སྦྱང་གི་ཡིན། དེ་ཁྱེད་རང་འཆར་གཞི་ཡག་པོ་གཅིག་བསྒྲིགས་ན་ད་ང་གཉིས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། དེ་འདྲ་གསུངས་སོང་། ཨ་ནི་དེ་དུས་ཝེད་ནམ་ལ་བོད་སྐད་སྦྱང་ས་ག་པར་ཡིན་ན་དངོས་གནས་དཔེ་ཁག་པོ་རེད་ད། ལགས་རེད་ལགས་རེད། གང་ཡིན་ཟེར་ན་ད་བོད་སྐད་སྦྱང་མཁན་ཉུང་ཉུང་མ་གཏོགས་ཡོད་མ་རེད། ཨ་ནི་ང་ཨིན་ཊར་ནེཊ་སྒང་ལ་དང་ངོ་ཤེས་པ་དེ་འདྲ་འདྲ་མི་འདྲ་སྐད་ཆ་དྲིས་ཡིན་པ། ཨ་ནི་ཁོང་ཚོ་ཡང་ང་ལ་རོགས་པ་དེ་མང་པོ་བྱས་སོང་། ཨ་ནི་ཁོང་ཚོ་སློབ་སྦྱོང་བྱེད་ས་མང་ཆེ་བ་བལ་ཡུལ་ནང་ལ་སློབ་སྦྱོང་བྱེད་མཁན་ཡོད་རེད། ཨ་ནི་ལྡེ་ར་ལྡུན་དང་མེག་ལོ་གྷན་དང་རྡ་རམ་ས་ལ་དེ་འདྲ་ཡང་མང་པོ་ཡོད་རེད། ཨ་ནི་ང་ཨིན་ཊར་ནེཊ་སྒང་ལ་ཡང་སྐད་ཆ་དྲིས་ཡིན་པ། ཨ་ ཨ་ནི་གཙོ་བོ་ད་རུག་རུག་བཟོ་ནས་ད་གཙོ་བོ་ད་གལ་སྲིད་ནང་ཆོས་དང་བོད་པའི་ནང་ཆོས་དང་བོད་པའི་རིག་གཞུང་དང་སྐད་ཡིག་སྦྱངས་ན་ད་ས་རཱ་ལ་སླེབས་ན་ཡག་ཤོས་རེད་ཟེར། དེ་ནས་ད་ངའི་ཕ་མ་གཉིས་ལ་ཞུས་ཡིན། ང་རྡ་རམ་ས་ལ་ལ་བོད་སྐད་སྦྱང་གི་ཡིན། ཐག་གཅོད་བྱས་ཚར་ཡིན་ཞུས་ཡིན། ཨ་ནི་ཕ་མ་གཉིས་ཆོག་མཆན་གནང་སོང་། ཨ་ནི་ཕ་མ་གཉིས་ཆོག་མཆན་གནང་ནས་དེ་དུས་ལོ་2་གི་ཉིན་ལ་རྒྱ་གར་ལ་ཐེངས་དང་པོ་སླེབས་ཡིན་ད། ཨ་ནི་རྒྱ་གར་ལ་ཐེངས་དང་པོ་སླེབས་ར་ས་རཱ་ལ་ཡོང་དུས་དཀའ་ངལ་ཞེ་པོ་བྱུང་སོང་། གཅིག་ནས་ཟ་ཆས་དེ་འདྲ་མ་འགྲིག་པ་བྱས། ཨ་ནི་འཕྲོད་བསྟེན་ཉམས་འགྲོ། ཨ་ནི་གནས་སྟངས་ཡང་རྦད་ལོགས་ཀ་ར། ཝེད་ནམ་དང་རྒྱ་གར་གནམ་གཤིས་ཡིན་ན་རེད། ཁ་ལག་ཡིན་ན་རེད། ཚང་མ་རྦད་ལོགས་ཀ་རེད་ཤག་དཀའ་ངལ་ཞེ་པོ་བྱུང་སོང་། ཨ་ནི་འཛིན་གྲྭ་ལ་འགྲོ་དུས་བོད་སྐད་ད་ཀ་ཁ་ག་ང་དང་ཝེད་ནམ་གྱི་ABC་དེ་འདྲ་རྦད་ལོགས་ཀ་ར། ཨ་ནི་དེ་དུས་ཟླ་བ་གཅིག་འཛིན་གྲྭ་འགོ་བཙུགས་ནས་ཟླ་བ་གཅིག་གི་རྗེས་ལ་ངའི་བསམ་བློ་ཨ་ཁ་ཡོང་ས་མ་རེད། ད་ཝེད་ནམ་ལ་ལོག་འགྲོ་དགོས་རེད་ད་བསམ་བློ་གཅིག་སླེབས་སོང་། བསམ་བློ་གཅིག་སླེབས་ནས་ཡིན་ན་ཡང་ད་བསམ་བློ་གཉིས་པ་ག་རེ་རེད་ཟེར་ན། ད་ང་རྒྱ་གར་ལ་ད་སླེབས་ད་སླེབས་ཚར་ཡིན། ཕ་མ་གཉིས་ཀྱིས་ཆོག་མཆན་ད་གནང་ཚར་སོང་། ཨ་ནི་འགྲོ་སོང་ད་ཡང་ཚང་མ་བཏང་ཚར་ཡིན། གལ་སྲིད་ད་ལྟ་ཟླ་བ་གཅིག་འགྲོ་ནས་ཝེད་ནམ་ལ་ལོག་འགྲོ་ན་ཕལ་ཆེར་ཆོ་ཡོད་ས་མ་རེད་བསམ་སོང་། ཨ་ནི་མུ་མཐུད་ནས་ཨུ་ཚུགས་བརྒྱབ་ནས་ཟླ་བ་གཉིས་མུ་མཐུད་ནས་བསྡད། གལ་སྲིད་ཟླ་བ་གཉིས་ཀྱི་རྗེས་ལ་ཡར་རྒྱས་ཞེ་དྲག་མ་བཏང་ན་ད་དེ་དུས་ཝེད་ནམ་ལ་འགྲོ་ན་ཡང་འགྲིག་གི་རེད་བསམ་སོང་། ཨ་ནི་ངས་དེ་དུས་ངའི་བསམ་བློ་ད་ད་ལྟ་ང་རང་དཀའ་ངལ་ག་རེ་རེད་ཟེར་ན། ད་གནས་སྟངས་ཀྱི་སྒང་ལ་དཀའ་ངལ་ཡིན་ན་ད་ཟླ་བ་གཉིས་གསུམ་གྱི་རྗེས་ལ་ཕལ་ཆེར་གོམས་འགྲོ་གི་རེད། ནང་ཨ་ནི་རོགས་པ་དང་སྤུན་ཀྱག་དང་འདྲ་མི་འདུག་ཡིན་ཡང་ག་ལེ་ག་ལེ་བསྡད་ནས་ཨ་ནི་གྲོགས་པོ་དེ་འདྲ་མང་རུ་མང་རུ་འགྲོ་ན་ད་སེམས་སྐྱིད་པོ་ཡོང་གི་རེད་བསམ་སོང་། ཨ་ནི་གཉིས་པ་དཀའ་ངལ་ག་རེ་རེད་ཟེར་ན་སློབ་སྦྱོང་བྱེད་རེད། སློབ་སྦྱོང་བྱེད་པའི་སྒང་ལ་དཀའ་ངལ་ཆེ་ཤོས་ད་ལྟ་ག་རེ་རེད་ཟེར་ན། ད་ལྟ་ད་ཀ་ཁ་ག་ང་ད་ཡི་གེ་གི་སྒང་ལ་ད་རྦད་ལོགས་ཀ་རེད། ཡིན་ཡང་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨུ་ཚུགས་བརྒྱབ་ནས་ཤུགས་བརྒྱབ་ན་ཕལ་ཆེར་ཡག་པོ་ཆགས་ཀྱི་ཡོད་རེད་བསམ་སོང་། ཡིན་ཡང་དཀའ་ལས་ག་རེ་རེད་ཟེར་ན་ད་ལྟ་སྐད་གཅིག་ཀྱང་ཤེས་ཀྱི་མི་འདུག་བཀྲ་ཤིས་བདེ་ལེགས་ཡང་ལབ་ཐུབ་ཀྱི་མི་འདུག་ཨ་ནི་རོགས་པ་ཡང་རག་གི་མི་འདུག་ཨ་ནི་ངའི་བསམ་བློ་ད་ཨ་ལས་ཕྱི་རྒྱལ་མི་ཚོ་ད་མང་ཆེ་བ་འཛིན་གྲྭ་གྲོལ་ནས་ཨ་ནི་ནང་ལ་བསྡད། ཨ་ནི་ཁུམ་བསྡད། ང་དེབ་ཀློག་དགོས་རེད། ཨ་ནི་བསམ་བློ་དེ་འདྲ་འཁྱེར་ནས་ཨ་ནི་ནང་ལ་བསྡད་ཟུག་བྱས། ཨ་ནི་ཕྱི་ལོགས་ལ་གྲོགས་པོ་དེ་ཚོ་མཉམ་དུ་མ་འགྲོ་བ་བྱས། ཨ་ནི་ཡར་རྒྱས་བཏང་ཐུབ་ཀྱི་མི་འདུག་ར། ཨ་ནི་ངའི་བསམ་བློ་ད་འདི་སློབ་སྦྱོང་བྱེད་སྟངས་དེ་དངོས་གནས་འགྱུར་བ་བྱེད་དགོས་རེད་བསམ་སོང་། ཨ་ནི་རྗེས་ལ་ང་དེ་གྲུང་པོ་བྱས། ནང་ལ་ཁུམ་བསྡད་ཀྱི་མེད། ཕྱི་ལོགས་ལ་འཛིན་གྲྭ་གྲོལ་ནས་ཨ་ནི་ཕྱི་ལོགས་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་དེ་འདྲ་ལབ་ཀྱི་ཡོད། ཨ་ནི་དེ་རྗེས་ལ་ཁོང་ཚོ་དེ་ད་ནམ་རྒྱུན་དེ་སྐྱིད་མདོག་ཁ་པོ་མཐོང་ར། ཨ་ནི་ཁོང་ཚོ་ཡང་སྣང་བ་འགྲོ་ཡིན་ས་རེད། ཨ་ནི་ང་མཉམ་དུ་ཁ་ལག་ཟ་ག་འགྲོ། ཨ་ནི་འཆམ་འཆམ་ལ་མཉམ་དུ་འགྲོ། ཨ་ནི་ད་སྐད་ཆ་བཤད། ཨ་ནི་ཁོང་ཚོ་ཉི་མ་རེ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 ་དེ་འདྲ་ལ་ཁོང་ཚོ་མཉམ་དུ་སྐད་ཆ་བཤད་ར། ཨ་ནི་ངའི་བསམ་བློ་ད་ཚིག་གསར་དེ་འདྲ་50་དེ་འདྲ་ཟིན། ཡག་པོ་ཟིན། ཨ་ནི་ཁོང་ཚོ་རོགས་པ་དེ་ཚོ་འཛིན་གྲྭ་ལ་འགྲོ་ན་ད་ང་རང་ནང་ལོགས་ལ་བསྡད། ཨ་ནི་ཚིག་གསར་དེ་འདྲ་ཡག་པོ་ཟིན། ཨ་ནི་ཚིག་ལབ་དེ་འདྲ་བརྒྱབ། ཨ་ནི་ཁ་བདེ་པོ་ཆགས་ཀྱི་ཡོད་རེད་བསམ་སོང་། ཨ་ནི་ད་ག་ལེ་ག་ལེ་ཉི་མ་རེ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 ་དེ་འདྲ་ཚིག་གསར་50་དེ་འདྲ་ཟིན། ཨ་ནི་ཟིན་ཚར་ནས་རོགས་པ་དེ་ཚོ་མཉམ་དུ་འགྲོ། ཨ་ནི་འཆམ་འཆམ་ལ་འགྲོ། འདི་ག་རེ་རེད། འདི་མིང་ག་རེ་རེད། འདི་ག་ལེ་ལབ་དགོས་རེད། ཨ་ནི་སྐད་ཆ་དེ་ཡག་པོ་དྲིས། ག་ལེ་གོ་མ་ཆོད་ན་ད་རྒན་ལགས་དེ་འདྲ་བཀའ་འདྲི་ཞུ། ཨ་ནི་ག་ལེ་ག་ལེ་ཡག་པོ་ཆགས། ཨ་ནི་ད་ལྟ་ཟླ་བ་ལོ་གཉིས་འགྲོ་ནས་ད་མི་གཞན་དག་ང་ལ་ཅིག་ཞབས་ཏོག་ཡང་ཏོག་ཙམ་འགྱུར་བ་འགྲོ། ཨ་ནི་གདོང་པ་ཏོག་ཙམ་འགྱུར་བ་འགྲོ། ཨ་ནི་ཕྱུ་པ་གྱོན་ཕྱི་ལོགས་ལ་ཅིག་འགྲོ་ནས་མི་གཞན་དག་ང་ལ་ཨ་ལས་བོད་པ་བུ་མོ་འདྲ་པོ་དཔེ་འདུག་ད། དེ་འདྲ་ཅིག་གསུངས་ནས་ང་སེམས་ནང་ལ་སྐྱིད་པོ་ཞེ་པོ་སླེབས་ཀྱི་འདུག་ཨ་ནི་ངའི་བསམ་བློ་ད་མ་འོངས་པ་མུ་མཐུད་ནས་ལོ་དཔེ་མང་པོ་བོད་པ་མཉམ་དུ་བསྡད་ཀྱི་ཡིན་བསམ་གྱི་འདུག་ལགས་སོ། ད་ད་ལྟ་ངག་དབང་བློ་གྲོས་ལགས་ད་དང་པོ་དེ་ལ་ད་ཁྱེད་རང་ད་ཅིག་བོད་པའི་གི་སྐད་ཡིག་དང་ནང་ཆོས་སྦྱང་དགོས་བསམ་པའི་གི་ད་འདི་ཐག་གཅོད་དེ་ཆོད་དགོས་ས་ལ་ད་ཅིག་ཕ་མ་ལ་ཡང་དེ་འདྲའི་ཅིག་ཞུ་དུས་ཨ་ནི་ཕ་མས་གི་ད་འདི་ལ་ཅིག་ག་ལབ་དགོས་རེད། ད་ལན་འགྲོ་མ་སོང་ན་ག་འདྲ་འགྲོ་ཞིག་གནང་སོང་། ལས། ང་དང་པོ་ཕ་མ་ལ་ང་ཁོང་ཚོ་ལ་ང་རྒྱ་གར་ལ་འགྲོ་ཡིན། ང་བོད་ཡིག་སྦྱང་ཡིན། ཁོང་ཚོ་འདི་ཤུ་བོ་དེ་སྐྱིད་པོ་བཏང་སོང་། ག་རེ་ཟེར་ན་ང་ངོ་མ་ནས་མཐོ་སློབ་མ་འགྲོ་གོང་ལ་ང་ག་འདྲ་ལབ་རེད། ང་འདི་གི་ཕྲུ་གུ་སྡུག་ཅག་ནང་བཞིན་ཞིག་ཡོད་རེད་བ། ང་འདི་ག་རེ་ཟེར་རེད་བ། དེ་དུས་ང་འདི་ལས་ཀ་བྱས་ཡོད་མ་རེད། ང་འདི་གང་བྱུང་མང་བྱུང་བྱས་དང་ལས་ཀ་སྡུག་ཅག་བྱས་ཡོད་མ་རེད། ཡིན་ན་ཡང་དེ་དུས་ང་དང་ཕ་མ་འདི་འབྲེལ་བ་དེ་ཞེ་དྲག་ཡོད་མ་རེད། དེ་ནས་དེ་ཚང་མ་འདི་ཕངས་ནས་ང་འདི་མཐོ་སློབ་ལ་ཕྱིན། ང་རང་སོ་སོ་གི་ང་ཐག་གཅོད་བྱས་ནས་ང་མཐོ་སློབ་ལ་ཕྱིན། ང་མཐོ་སློབ་ཕྱིན་དུས་ཁོང་ཚོ་འདི་དཔེ་སྐྱིད་པོ་ཞིག་རེད། ཡིན་ནས་ང་མཐོ་སློབ་དེ་ར་མཐོ་སློབ་དེ་ལོ་ཐ་མ་ ཡང་མེད་ན་རེད་ལོ་མཐའ་མ་སྐབས་ལ་ང་ག་རེ་བྱེད་ཡ་ཡིན་མིན་འདི་ད་དུང་འདི་གི་ར་ད་ཅི་བྱས་མ་སོང་། ཨེ་ནས་ང་དེ་ངའི་དགེ་རྒན་གཙོ་བོ་དེ་གི་སྐད་ཆ་ག་འདི་ཞུས་སོང་། མ་འོངས་པ་ལ་ང་ར་ལམ་འདི་ག་འདྲ་བྱས་རེད། ལམ་འདི་འདུག་བྱས་པ་ཡིན་ན་ཡང་མེད་ན་འདི་གདམ་ག་འདི་ཡོད་རེད། གདམ་ག་འདི་ཡོད་རེད། ཨ་ནི་ཁོང་གིས་ང་ལ་དེ་ཡང་ར་བཀའ་སློབ་དེ་ཏེས་གནང་སོང་། འདི་རྒྱ་གར་ཡོང་ན་འདི་ཡང་ཡག་པོ་ཡོད་རེད་ས། དེ་ནས་ང་འདི་འདུག་བསམ་བློ་བཏང་ཡ་རེད། རྒྱ་གར་འགྲོ་ཡ་ཡག་པོ་ཡོད་རེད། ནི་ནས་འགྲོ་སོང་ཞེ་དྲག་མི་འདུག་དེ་ནས་ང་རྗེས་ལ་ཕ་མ་ཨ་མ་ལ་ཁ་པར་བཏང་སོང་། ང་རྒྱ་གར་ལ་འགྲོ་ཡ་ཡིན་བསམ་བློ་བཏང་གི་ཡོད་རེད། ཨ་ནི་དང་པོ་དེ་ལ་ཡང་ངའི་ཕ་ཚབ་དེ་རྒྱ་གར་རེད། ཡིན་ནའི་ཁོང་རྒྱ་གར་སྐྱེས་ཡོད་མ་རེད། ཁོང་སའུཐ་ཨ་ཧྥི་རི་ཀ་དེ་སྐྱེས་ཡོད་རེད། ཡིན་ནའི་ཁོང་དེ་རྒྱ་གར་གྱི་མི་རིགས་རེད། ཨ་ནི་ཁོང་གིས་ང་ལ་འདི་དངོས་གནས་དཔེ་ཡག་པོ་ཞུ་འདུག་ག་ཟེར་ན། ངོ་མ་ང་འདི་གི་ལས་ཀ་རྒྱུག་ཆ་བྱེད་དུས་ཕ་མ་ང་ལ་ང་ར་རེ་བ་གསར་མ་འདི་ཤོར་སོང་། གསར་མ་འཕངས་སོང་། ཨ་ནི་ཁོང་ཚོ་དངོས་གནས་འདི་དཔེ་ཡག་པོ་ཡོད་རེད་ཟེར་ནས། ཁྱེད་རང་ག་རེ་བྱས་པ་ཡིན་ན་ཁྱེད་རང་འདི་གི་སྐྱིད་པོ་ཆགས་པ་ཡིན་ན་འདི་གི་ཤེས་ཤོས་ཡོད་ར། ཨ་ནི་ང་ར་འདི་གི་འདུག་འདི་གི་འདུག་ཁོང་ཚོ་འདི་དཔེ་སྐྱིད་པོ་ཡོད་རེད། ཨ་ནི་ཁོང་ཚོ་ང་ལ་འདི་རྒྱབ་རྟེན་དང་རྒྱབ་སྐྱོར་འདི་མང་པོ་བྱས་ཡོད་རེད། ཨ་ནི་ང་གི་རྒྱ་གར་ད་ཡོང་ཙང་ནི་ཁོང་ཚོ་ད་ལྟ་འདི་སྤོབས་པ་འདི་ཤེས་བ་དཔེ་མང་པོ་ཡོད་རེད་ང་ལ། ད་ལྟ་ཡིན་ནའི་ད་སྤོབས་པ་བྱེད་དུ་ཡོད་ར། ར་སྤོབས་པ་བྱེད་དུ་རེད། ཨོ། ད་འདི་ནས་ད་རྣམ་པ་གཉིས་ད་བོད་ཡིག་སྦྱང་དགོས་བརྗོད་ར། བོད་ཡིག་སྦྱང་དགོས་འདི་ད་རྣམ་པ་གཉིས་དམིགས་ཡུལ་འདྲ་བོ་འདི་ག་རེ་ཟིན་གྱི་ཡོད་ད། བོད་ཡིག་སྦྱང་ཡང་ལ་སོང་། སྤྱིར་བཏང་ད་ད་ལྟ་ནང་བཞིན་ཞུས་པ་ཡིན་པ། ང་ནང་ཆོས་ལ་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད། དེ་ནས་ངའི་བསམ་བློ་ད་ད་ལྟ་བོད་སྐད་དང་བོད་ཡིག་སྤུས་དག་པོ་སྦྱངས་ནས་མ་འོངས་པར་གཞུང་ཆེན་མོ་ལྟ་ཐུབ་པའི་རེ་བ་ཡོད། ལགས་སོ། ད་ནང་ཆོས་སྦྱང་ཡས་ཀྱི་ཆེད་དུ་ད་བོད་ཡིག་འདི་འདུག་སེ་སྦྱང་དགོས་རེད་བ། ལགས་སོ། ང་དང་པོ་སླེབས་དུས་བོད་པ་གི་ཆབ་སྲིད་དང་རིག་གཞུང་འདི་དོ་སྣང་ཞུ་ཡོད་རེད། ཡིན་ན་ཡང་ལོ་གཅིག་གཉིས་རྒྱ་གར་སླེབས་ནས་རྗེས་ལ་ང་བོད་ཡིག་བོད་སྐད་འདི་ཏེས་ཏེ་ཤེས་ཀྱི་རེད་བ། ང་འདི་བསམ་བློ་བཏང་ཡོད་རེད། དེ་མ་འོངས་པ་ལ་ང་བོད་ཡིག་ར་བོད་པ་གི་སྐད་ང་འདི་ག་འདྲ་བེད་སྤྱོད་བཏང་ཡོད་རེད། དེ་ནས་ང་འདི་ལོ་གཉིས་པ་ལ་ང་འདི་ས་རཱ་དང་མཐོ་སློབ་ལ་བོད་ཡིག་སྦྱང་ཡག་གི་ཆེད་དུ་སློབ་སྦྱོང་བྱས་པ་ཡིན། ཨ་ནི་དེ་དུས་ནང་དོན་རིག་པ་ནང་ལ་དེ་མི་གཅིག་ཡོད་རེད། ཡང་ཨ་རིའི་མི་གཅིག་ཡོད་རེད། ཁོང་ལ་དེ་ག་འདྲ་ཞུས་སོང་། ང་ད་ལྟ་དེ་བོད་ཡིག་སྦྱང་གི་རེད། མ་འོངས་པ་ལ་དེ་ལམ་ཁ་དེ་ག་འདྲ་གདམ་ཁ་དེ་ག་འདྲ་ཡོད་རེད། ཨ་ནི་ཁོང་ང་ལ་དེ་དངོས་གནས་དེ་ཁྱེད་རང་དེ་སྐད་དེ་གི་ཡག་པོ་སྦྱང་པ་འདོད་པ་ཡིན་ན་ཨ་ནི་ནང་ཆོས་དེ་སྦྱང་། ཨ་ནི་དེ་ནང་ཆོས་སྦྱང་ནས་དེ་ནས་མ་འོངས་པ་དེ་ག་འདྲ་བྱེད་ཡིན་མིན་ཡང་མིན་ན་རིག་གཞུང་དེ་གི་དོ་སྣང་བྱེད་རེད། ཡང་མིན་ན་ཆོས་དོ་སྣང་བྱེད་ཀྱི་རེད། གཉིས་ཀ་བྱེད་ཐུབ་ཀྱི་རེད་བ། ང་དང་པོ་སླེབས་དུས་དངོས་གནས་དེ་ནང་ཆོས་དེ་དོ་སྣང་ཡོད་རེད། ཡིན་ནའི་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་རང་ངའི་ངོ་མ་དེ་ངའི་རོགས་པ་དེ་ནང་དོན་རིག་པ་དེ་བཟོ་ན་དེ་ཡག་པོ་ཡོད་རེད། དེ་ག་རེ་ཟེར་དེ་མཚན་ཉིད་ཆ་ཚང་གི་རོགས་པ་རེད། ཨ་ནི་ང་དེ་བསམ་བློ་བཏང་ཡོད་རེད། ཨ་ནི་ད་དུང་དེ་དུས་ཁོང་ཚོ་དེ་འཛིན་གྲྭ་གསར་པ་དེ་འགོ་ཚུགས་ཡོད་མ་རེད། ད་དུང་དེ་ཉི་མ་ལོ་གཉིས་དེ་ལྷག་ཡོད་རེད། ཨ་ནི་ང་དེ་བསམ་བློ་བཏང་། ཨ་ནི་དང་པོ་ད་དེ་དང་པོ་ང་བོད་ཡིག་དེ་གི་ཡག་པོ་སྦྱངས་དེ་ས་རཱ་མཐོ་སློབ་ལ། དེ་ནས་གལ་སྲིད་ང་དེ་གི་ཡག་པོ་སྦྱངས་པ་ཡིན་ན་དེ་ནས་ནང་དོན་རིག་པ་ནང་གི་འཛུལ་ཡག་གི་ཡིག་ཚད་ཡོད་རེད། ང་ཡིག་ཚད་བཏང་། གལ་སྲིད་ང་འཕྲོད་པ་ཡིན་ན་དེ་ནས་ང་དེ་ལམ་དེ་འགྲོ་ཡ་ཡིན། གལ་སྲིད་དེ་མེད་ན་དེ་ནས་ཐབས་གཞན་པ་དེ་གི་བཙལ་ཡ་ཡིན། ལགས་སོ། ད་རྣམ་པ་གཉིས་ད་དངོས་གནས་བྱས་ན་ད་ད་ལྟ་བོད་ཡིག་སྦྱང་གི་ཡོད་རེད། ད་ནང་ཆོས་སྦྱང་གི་ཡོད་རེད་བ། ད་རྩ་བའི་ནང་ཆོས་སྦྱང་ཟེར་དུས་ཡིན་གཅིག་ད་དེང་སང་ཆ་བཞག་ན་རེད་བ། དཔེར་ན་བྱས་ན་དྲ་རྒྱ་ཁག་ལ་ད་ནང་ཆོས་ཀྱི་དེབ་ད་སྐད་ཡིག་གཞན་པ་བསྒྱུར་རྒྱུ་མང་པོ་ཞེ་དྲག་ཡོད་རེད་བ། དབྱིན་ཇི་གཙོས་པའི་ད་དབྱིན་ཇི་གཅིག་པུ་མ་རེད། ད་རྒྱལ་ཁབ་མང་པོ་ཅིག་སྐད་ཡིག་ནང་ཐོག་ད་ནང་ཆོས་ལྟ་ཡ་ཡོད་རེད་བ། ད་ཡིན་གཅིག་ད་ཅིག་བོད་ཡིག་སྦྱང་ཡ་ཅིག་ཡོད་རེད་བ། བོད་ཡིག་རང་སྦྱང་བྱས་ནང་ཆོས་སྦྱང་ཡ་དེ་ད་ཅིག་སྐད་ཡིག་ད་དཔེར་ན་བྱས་ན་ཝེད་ནམ་ཡིན་ན་ཝེད་ནམ་ནང་ལོགས་ལ་ད་བོད་ནང་ཆོས་དང་འབྲེལ་བའི་གི་དེབ་མང་པོ་ཡོད་རེད། ད་ག་ནང་བཞིན་དབྱིན་ཇི་ནང་ལ་མང་པོ་ཡོད་རེད། དེ་ཚོ་བལྟས་བྱས་སྦྱངས་ནས་འགྲིག་གི་ཡོད་རེད། ཡང་བོད་ཡིག་རང་སྦྱངས་བྱས་ད་རྒྱ་གར་སླེབས་བྱས་བོད་ཡིག་སྦྱངས་བྱས་ནང་ཆོས་བྱས་དེ་ཅིག་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་ཀྱི་རེད། ངག་བློ་གྲོས་སོ། འདི་དངོས་གནས་བདེན་པ་རེད། ད་ལྟ་དེ་ར་དྲ་རྒྱ་ནང་ལོགས་ལ་ར་གསུང་ཆོས་དེ་མང་པོ་ཡོད་རེད། རིན་པོ་ཆེ་འདྲ་མི་འདྲ་དེ་གསུང་ཆོས་གནང་གི་ཡོད་རེད། འདི་དངོས་གནས་གལ་ཆེན་པོ་རེད། ཡིན་ནའི་ང་དེ་བསམ་བློ་བཏང་དུས་འབྲེལ་བ་དེ་གི་ཤུགས་ཆེན་པོ་ཡོད་རེད་ར། སྐད་དེ་ར་ཁ་ཐུག་དེ་གི་ཉན་པ་ཡིན་ན་དེ་ནས་གོ་བ་དེ་གི་དངོས་གནས་དཔེ་ཡག་པོ་ཆགས་ཡོད་རེད། ཨ་ནི་འདི་དང་ང་དང་པོ་ར། གལ་སྲིད་ང་དེ་ཨ་རི་ལ་དེ་གི་ནང་ཆོས་དེ་སྦྱངས་པ་ཡིན་ན་དེ་ནས་བོད་པ་གི་ནང་ཆོས་དང་བོད་པ་གི་རིག་གཞུང་དེ་གི་ཁ་ཁ་བཟོ་ཡོད་ར། ར་དེ་ནས་གཅིག་དེ་བོད་པ་གི་ར་ རིག་གཞུང་དང་དེ་ཚང་མ་དེ་གི་དྲན་གསོ་ཁང་ནང་ལ་དེ་གི་དོན་དེ་ཡོད་རེད། དེ་འདྲ་པོ་དེ་ཆགས་ཡོད་རེད། ང་དེ་དགོས་པ་མ་རེད། ང་དངོས་གནས་བྱས་ན་ང་ག་རེ་སྦྱངས་པ་ཡིན་ན་ང་དེ་གི་རྩ་བ་དེ་གི་སྦྱང་གི་ཡོད་རེད་བ། དེ་འབྱུང་ས་དེ་ག་བ་ནས་དེ་སྦྱང་གི་ཡོད་རེད། འདོད་པ་ཤུགས་ཆེན་པོ་དེ་འདྲ་ཡོད་རེད། གལ་སྲིད་ང་དེ་གི་བོད་པ་ནང་ཆོས་དེ་གི་སྦྱངས་པ་ཡིན་ན་དེ་ནས་བོད་པ་སྤྱི་ཚོགས་ནང་ར་གནས་ཚུལ་དེ་ག་འདྲ་ཡིན་མིན་ཚང་མ་དེ་གི་སྡོམ་ནས་སྦྱངས་པ་ཡིན་ན་དེ་ནས་ར་100%གི་ག་རེ་ཟ་100%གི་གོ་བ་དེ་གི་ལེན་ཐུབ་ཡོད་རེད་བ། གལ་སྲིད་དེ་མེད་ན་དེ་ནས་ང་དེ་ཆ་གཅིག་པ་དེ་སྦྱངས་རེད། དེ་ནས་ཆ་གཞན་པ་དེ་ཚང་མ་དེ་གི་ར་ག་རེ་ཟ། ག་རེ་ཟ། ལྷག་བསྡད་པ་ཡིན་ན། ར། ང་དེ་ཚང་མ་དེ་གྱོང་རག་གི་རེད། དངོས་གནས་བྱས་ན་ཡང་བསམ་བློ་བཏང་ཡིན་ན་དེ་གྱོང་ཞེ་པོ་བཞག་གི་རེད། ཚང་མ་དེ་གི་གནས་ཚུལ་དང་ར་དྲི་མ་དང་མི་མཉམ་དུ་དེ་གི་སྐད་ཆ་བཤད་པ་ཡིན་ན་ཁོང་ཚོ་དེ་གི་ར་ཁོང་ཚོ་སོ་སོ་གི་ལོ་རྒྱུས་ག་རེ་ཡོད་རེད། དེ་ཡང་རྒན་ལགས་ཀྱི་ལོ་རྒྱུས་ག་རེ་ཡོད་རེད། ཨ་ནི་གལ་སྲིད་ང་དེ་དྲི་བ་དེ་བསམ་བློ་བཏང་པ་ཡིན་ན་ནི་ཡང་རྒན་ལགས་དེ་ཁ་ཐུག་ག་དེ་ཞུ་ཐུབ་ཀྱི་རེད། གལ་སྲིད་དེ་མེད་ན་ང་འདི་དེབ་ཀློག་པ་ཡིན་ན་ང་སོ་སོ་དེ་གི་བསམ་བློ་སྐྱེ་ཐུབ་ཀྱི་རེད། ང་སོ་སོ་གི་གོ་བ་ལེན་ཐུབ་ཀྱི་རེད། ཡིན་ནའི་འདི་གོ་བ་དེ་གི་ད་ལྟ་ཡིན་མིན་ན་ཧ་གོ་ཡི་མ་རེད། གལ་སྲིད་ན་ར་ང་འདི་དྲ་རྒྱ་གཅིག་པོ་དེ་སྦྱངས་པ་ཡིན་ན། ད་གང་ཅི་ཁོར་ཡུག་གཅིག་ནང་ལ་བསྡད་བྱས་སློབ་སྦྱོང་བྱས་དེ་གལ་ཆེན་པོ་བརྩིས་བྱས། རེད། འདི་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། པད་མ་ལགས་འདི་ཐོག་ག་རེ་དགོངས། ཨོ། ད་སྤྱིར་བཏང་ད་རང་གིས་གསུངས་པ་ནང་བཞིན་ཝེད་ནམ་ལ་ནང་ཆོས་དཔེ་ཤུགས་ཆེན་པོ་ཡོད་རེད། ད་མཐོ་རིམ་ནང་ཆོས་ཀྱི་མཐོ་རིམ་སློབ་གྲྭ་ཡང་མང་པོ་ཡོད་རེད། ཨ་ནི་ག་རེ་བྱས་ནས་ང་ཝེད་ནམ་ལ་ནང་ཆོས་མ་སྦྱངས་པ་བྱས་རྒྱ་གར་ལ་ཡོང་ནས་བོད་སྐད་དཀའ་ལས་བརྒྱབ་ནས་སྦྱང་དགོས་རེད། ད་རྒྱུ་མཚན་གཙོ་བོ་ད་གསུམ་ཡོད་རེད། ད་དང་པོ་ནི་ང་རྒྱ་གར་ལ་མ་ཡོང་སྔོན་ལ་ང་ཝེད་ནམ་གྱི་མཐོ་རིམ་སློབ་གྲྭ་ནང་ཆོས་མཐོ་རིམ་སློབ་གྲྭ་དེ་ཚོ་ལ་ཡང་ཏོག་ཙམ་དོ་སྣང་སྤྲད་པ་ཡིན། ཨ་ནི་རྗེས་ལ་ངས་རྒན་ལགས་གཅིག་བཀའ་འདྲི་ཞུ་ཡིན། ཝེད་ནམ་གྱི་སློབ་གཅིག་བཀའ་འདྲི་ཞུ་ཡིན། ད་ང་ད་ལྟ་ད་ནང་ཆོས་ལ་ནང་ཆོས་སྦྱང་ཡ་ལ་འདོད་པ་ཆེན་པོ་ཡོད། ཨ་ནི་ཡིན་ན་ཡང་གཉིས་ནས་ད་བོད་སྦྱང་ཡ་ལ་ཡང་ཏོག་ཙམ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་དངོས་གནས་བྱས་ན་ང་རྒྱ་གར་ལ་འགྲོ་དགོས་ན་ཡང་མིན་ན་ཝེད་ནམ་ལ་སློབ་སྦྱོང་བྱེད་དགོས་རེད་ཞུ་ཡིན་པ། ཨ་ནི་རྒན་ལགས་དེ་འདྲ་གསུང་གི་འདུག་ད་གཙོ་བོ་ང་ཚོ་ད་ནང་ཆོས་ལྟ་ཡ་ད་གཙོ་བོ་ད་བཀའ་འགྱུར་དང་བསྟན་འགྱུར་མང་པོ་ལྟ་དགོས་རེད་ཟེར། ཡིན་ན་ཡང་བཀའ་འགྱུར་དང་བསྟན་འགྱུར་ད་ལྟ་སྐྱུག་ཤོས་ཕལ་ཆེར་ད་བོད་སྐད་ནང་ལ་མ་གཏོགས་སྐད་གཞན་དག་ད་མང་པོ་ཡོད་ས་མ་རེད་ཟེར། དེ་འདྲ་གསུངས་སོང་། ཨ་ནི་རྒྱུ་མཚན་གཉིས་པ་ག་རེ་རེད་ཟེར་ན། རྒྱུ་མཚན་གཉིས་པ་ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ད་ད་ལྟ་ནང་ཆོས་གལ་སྲིད་ནང་ཆོས་སྦྱངས་ན་ད་བོད་ཡིག་ནང་ལ་མ་གཏོགས་སྐད་གཞན་དག་ད་ཧ་ལམ་ཁག་པོ་རེད་དེ་འདྲ་གསུང་གི་ཡོད་རེད་ར། ཨ་ནི་རྒྱུ་མཚན་གསུམ་པ་ག་རེ་རེད་ཟེར་ན་སྤྱིར་བཏང་ང་བོད་པ་དང་བོད་པའི་རིག་གཞུང་ལ་དགའ་སྣང་ཆེན་པོ་ཞེ་པོ་སྐྱེ་ཡོད། ཨ་ནི་གལ་སྲིད་རག་ན་བོད་པ་དང་བོད་པའི་རིག་གཞུང་ནང་ལོགས་ལ་མཉམ་དུ་བསྡད་ན་དཔེ་སྐྱིད་པོ་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་རྒྱ་གར་ལ་སླེབས་ནས་བོད་ཡིག་དང་བོད་སྐད་སྦྱང་གི་ཡོད། ད་འདི་ནས་ད་ད་ལྟ་ད་ཅིག་རྣམ་པ་གཉིས་ད་ག་ཟེར་དགོས་རེད། ད་གོང་དུ་ད་ལྟ་ང་ཚོས་བཀའ་མོལ་ཞུ་ཡས་དེ་ད་སྐད་ཡིག་སྦྱང་དགོས་ཡའི་རྒྱུ་མཚན་གང་ཡིན་ཟེར། ད་རྣམ་པ་གཉིས་ཀྱིས་ད་ལྟ་འགྲེལ་བཤད་རྒྱག་སྟངས་བལྟས་པ་ཡིན་ན་སྐད་ཡིག་བོད་སྐད་སྦྱང་ཡ་དེ་གཙོ་བོ་དེ་ད་ནང་ཆོས་ད་ཅིག་མཐར་ཕྱིན་པ་ཤེས་ཡ་ད་ད་སྤྱི་ཡོངས་ནས་ད་ཅིག་མགོ་ཡག་པོ་ཚོས་ཡ་ཅིག་དེའི་ཆེད་དུ་ད་ལྟ་སྐད་ཡིག་དེ་སྦྱང་དགོས་གསུངས་སོང་། ད་ད་ལྟ་རྣམ་པ་གཉིས་ད་ད་ལྟ་ངག་དབང་བློ་གྲོས་ལགས་ད་ད་ལྟ་ལོ་10་ཕྱིན་འདུག་ད་ད་ལྟ་ཕར་ཕྱིན་ལོ་རིམ་དང་པོ་འདུག་ཕྱིན་གནང་བསྡད་ཡོད་རེད། ད་པད་མ་ལགས་ལོ་རིམ་གཉིས་པ་སྐད་ཡིག་འདུག་སྦྱངས་བསྡད་ཡོད་རེད། རྣམ་པ་གཉིས་ད་ནང་ཆོས་སྦྱངས་བྱས་ད་མ་འོངས་པར་བ་སོ་སོའི་གི་དམིགས་ཡུལ་ག་རེ་ཡོད། འདི་སྦྱངས་བྱས་ད་ག་རེ་ད་འདི་གྲུབ་པའི་རྗེས་ལ་ད་གོམ་པ་གཉིས་པ་དེ་ག་རེ་གནང་ཡ་གི་འཆར་གཞི་ཡོད། ངག་དབང་བློ་གྲོས་ལགས། ཨ་ལས་ང་ད་ལྟ་དེ་དམིགས་ཡུལ་ད་ལྟ་དེ་ཞེ་དྲག་དེ་ཁ་ཡོད་མ་རེད། ལོ་མང་པོ་ཅིག་སྦྱངས་ར་དང་པོ་ར་ད་ལྟ་དེ་ལོ་9་དེ་ལྷག་ཡོད་རེད། ཨ་ནས་མཚམས་མཚམས་ལ་ང་གཅིག་བྱས་ན་ང་དགེ་རྒན་ཆགས་ཐུབ་ཀྱི་རེད། ཡང་མིན་ན་དགེ་སྐོས་པ་ཆགས་ཐུབ་ཀྱི་རེད། ཡིན་ནའི་ད་ལྟ་དེ་གི་ང་དེ་གཅིག་དེ་ང་ཡིན་གཅིག་མིན་གཅིག་དེ་བྱས་ཡིན་ད་ལྟ་དེ་གི་བསམ་བློ་འཁོར་གྱི་མ་རེད། པད་མ་ལགས། ལགས། ད་དངོས་གནས་བྱས་ན་ད་དམིགས་ཡུལ་ད་ཐག་དང་རིང་། རིང་དང་ཉེ་ཡོད་རེད་ར། ཡིན་ཡང་དམིགས་ཡུལ་ཉེ་པོ་ག་རེ་རེད་ཟེར་ན། ད་ལྟ་ལོ་ཁ་ཤས་ཀྱི་རྗེས་ལ་ངག་དབང་བློ་གྲོས་ཀྱི་ནང་བཞིན་གཞུང་ཆེན་མོ་ལྟ་ཐུབ་པའི་རེ་བ་ཡོད། ཨ་ནི་དམིགས་ཡུལ་རིང་པོ་ག་རེ་རེད་ཟེར་ན། ངའི་བསམ་བློ་ཟེར་ན། ཝེད་ནམ་ནང་ཆོས་ཡིན་ན་རེད། ཝེད་ནམ་ནང་ཆོས་རིན་ཐང་ཆེན་པོ་ཡོད་རེད། བོད་པའི་ནང་ཆོས་ཡིན་ན་རེད། བོད་པའི་ནང་ཆོས་རིན་ཐང་ཆེན་པོ་ཡོད་རེད། ཨ་ནི་མ་འོངས་པ་གལ་སྲིད་ཕར་ཚུར་མཉམ་དུ་བགྲོ་གླེང་བྱས། ཨ་ནི་སོ་སོ་མཉམ་དུ་རིན་ཐང་དེ་འདྲ་མཉམ་དུ་སྤྲེལ་སྤྲེལ་བཏང་ཐུབ་ན། ཕར་ཚུར་མཉམ་དུ་ག་རེ་ལབ་དགོས་རེད། ཕན་ཚུན་བགྲོ་གླེང་དེ་འདྲ་བྱེད་ཐུབ་ན་ད་སྤུས་དག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་ནང་ཆོས་ཞེ་པོ་དར་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་ད་རྣམ་པ་གཉིས་ད་བོད་སྐད་དང་པོ་སྦྱང་དུས་ར། ད་སྐད་ཡིག་ག་འདྲས་ཡིན་ནའི་རེད། ད་ཅིག་དང་པོ་སྦྱང་དུས་དཀའ་ངལ་ཏན་ཏན་ཡོད་ར། ད་ ད་ང་འདྲ་བོ་བྱས་ན་ད་བོད་སྐད་ད་ངས་ཤེས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ཝེ་ཏི་ནམ་གྱི་སྐད་དང་པོ་སྦྱངས་ན་ཏན་ཏན་ང་ལ་དཔེ་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། ད་ད་ནི་རྣམ་པ་གཉིས་ད་བོད་སྐད་དང་པོ་མ་ཤེས་ནས་ད་བོད་སྐད་འདུག་ད་སྦྱངས་རེད་བ། ད་བོད་སྐད་སྦྱང་དུས་ར་དཀའ་ངལ་ག་རེ་ག་རེ་འཕྲད་སོང་། ཨ་ནི་ཅིག་ད་དཀའ་ངལ་འདི་ཚོ་ད་གདོང་ལེན་བྱེད་ཡས་ལ་ར་སོ་སོའི་ངོས་ནས་ད་ཅིག་དཀའ་ལས་འདི་མ་སོང་ན་ག་འདྲ་ག་འདྲ་བརྒྱབ་ཡོད་རེད། ཨ་ལས། ང་དང་པོ་སླེབས་དུས་ར། རྡ་རམ་ས་ལ་དེ་བོད་པ་འདྲ་མི་འདྲ་ཡོད་རེད་ར། ཆོལ་ཁ་གསུམ་ནང་ནས་དེ་འདྲ་མི་འདྲ་དེ་ཡོང་མཁན་ཡོད་ར། ཁ་ཤས་ཨ་མདོ་ནས་རེད། ཁ་ཤས་ཁམས་ནས་རེད། ཁ་ཤས་དབུས་ནས་རེད། ཨ་ནི་ང་དང་པོ་སླེབས་དུས་ངའི་དགེ་རྒན། ཁྱེད་རང་འདི་ལབ་པ་ཡིན། ཁྱེད་རང་འདི་ལབ་པ་འདི་འདུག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 ་ལབ་ཀྱི་རེད། གལ་སྲིད་ང་འདི་ཨ་མདོ་མི་གཅིག་འདི་ཐུག་པ་ཡིན་ན་ཁྱེད་རང་ནོར་ཤག་འདི་འདྲ་འདི་འདྲ་ལབ་མ་རེད། འདུག་འདུག་འདུག་ལབ་ཀྱི་རེད། འདི་དཀའ་ངལ་ཞིག་ཡོད་རེད། ཨ་ནི་དེ་གཞན་པ་འདི་སྒྲ་གདངས་འདི་དཀའ་ངལ་ཞིག་ཤུགས་ཡོད་རེད། ང་ནང་བཞིན་ང་འདི་ཨ་རི་བ་གི་སྒྲ་གདངས་ཤུགས་ཆེན་པོ་ཡོད་རེད། ཨ་ནི་འདི་དངོས་གནས་བསམ་བསམ་ལ་འདི་ད་ཀ་དང་ཁ་འདི་གི་ཁྱད་པར་འདི་གི་ར་ཁོ་ཡོད་མི་འདུག་དེ་དང་པོ་ལ་དེ་ཁོ་ཡོད་མ་རེད། ཨོ་དང་པོ་ནས་ཨ་ནི་མི་ཁ་ཤས་ང་ལ་དེ་ར་ཤོ་ཤོ་དེ་གི་ཞེ་ཞེ་དང་འཇོག་མང་དེ་ཆོག་མང་པོ་ལངས་ཡོད་རེད་ང་ལ། ཨ་ནི་དེ་མ་གཏོགས་འདི་དང་ག་ཡིག་དང་ག་ཡིག་དེ་གི་ཁྱད་པར་དེ་འདི་དངོས་གནས་དེ་དཀའ་ངལ་ཡང་ཡོད་རེད། ཡི་གེ་ཀློག་པ་ཡིན་ན་དང་། ཤེས་ལ་གང་མོས་རྣམ་པ་ཡིན་ན་འདི་དངོས་གནས་འདི་དཔེ་ཁག་པོ་ཡོད་རེད། ཨ་ནི་འདི་དང་གང་མོས་དེ་ཡང་སྐད་ཆ་བཤད་ནང་ལ་དེ་ཡང་རིམ་པ་མི་འདྲ་བ་ཡོད་རེད། ཞེ་སའི་ཚིག་འདི་མང་པོ་ཡོད་རེད། དེ་ཡང་རྒྱ་གར་ནང་ལ་གི་ཕྲུ་གུ་ཚོ་འདི་ཡང་མིན་ན་ག་རེ་ཟ་བོད་ཁྱིམ་སློབ་གྲྭ་དེ་ཡང་ཕྲུ་གུ་ཚོ་ཁོང་ཚོ་འདི་སྐད་ཆ་བཤད་སྟངས་འདི་མི་འདྲ་བ་ཡོད་རེད། ར། ལ་རེད། ཨ་ནི་མི་ཁ་ཤས་ཁོང་ཚོ་ལ་ཧི་མ་ལ་ཡ་གི་རིགས་འདུག་ཁོང་ཚོ་ཡང་སྐད་ཆ་བཤད་སྟངས་འདི་མི་འདྲ་བ་ཡོད་རེད། ཨ་ནི་བྱས་ཙང་དང་པོ་འདི་སླེབས་དུས་འདི། གཅིག་འདི་ཡག་ཤོས་རེད། གཅིག་འདི་གི་འདྲེ་ཡིན་མིན་ན་ང་ཧ་གོ་མ་སོང་། བྱས་ཙང་ངའི་བསམ་པ་ལ་ད་ལྟ་ངའི་བོད་སྐད་འདི་ཚང་མ་འདི་འདྲེ་བརྗེད་རྒྱུ་ཆགས་རོ། ག་རེ་ཟེར་ན་ནས་ང་དང་པོ་སླེབས་དུས་འདི་ངའི་བོད་པ་གི་རོགས་པ་བྱེད་མཁན་འདི་ཁོང་ཚོ་ཁ་ཤས་འདི་ཁུ་ཤོ་འདི་ཁམས་ནས་རེད་ཟེར་ནས་ཁུ་ཤོ་གི་སྐད་ཆ་བཤད་སྟངས་འདི་ཡང་ལོགས་ཀ་རེད། མི་སྐྱ་གི་སྐད་ཆ་བཤད་སྟངས་ཡང་ལོགས་ཀ་རེད། ཨ་ནི་ང་དང་པོ་སླེབས་དུས་ཤོ་ཐུག་རེད་བ། འདི་ཡག་ཤོས་ཡིན་མིན་ན་ད་ལྟ་ཧ་གོ་མ་རེད། འདི་དང་ག་ཡིག་དང་ཡི་གེ་དང་ག་སྐད་ཀྱི་ཁྱད་པར་དེ་ཡང་དཀའ་ངལ་དེ་ཞུ་དགོས་ནས་ང་ལ། པད་མ་ལགས་ད་ཅིག་སྐད་ཡིག་དཀའ་ངལ་སྐད་ཡིག་སྦྱང་བའི་སྐབས་སུ་དཀའ་ངལ་ག་རེ་འཕྲད་སོང་། ད་ད་ག་ནང་བཞིན་ངག་དབང་བློ་གྲོས་ལགས་ཀྱི་དཀའ་ངལ་ད་ག་ནང་བཞིན་ང་ཡང་དེ་འདྲ་བྱུང་སོང་། ཨ་ནི་གཞན་དག་ག་རེ་རེད་ཟེར་ན་ད་ག་རེ་ལབ་དགོས་རེད། དཔེར་ན་ང་ཚོ་སྐད་ཆ་ཉན་དུས་ད་དཀའ་ངལ་ཞེ་དྲག་མི་འདུག་ཡིན་ཡང་ཕར་ཞུ་ཡ་དཀའ་ལས་ཞེ་དྲག་འདུག་གང་ཡིན་ཟེར་ན་ལད་ཟློས་བྱེད་ཡ། བོད་སྐད་དམིགས་བསལ་གྱི་བོད་སྐད་ལད་ཟློས་བྱེད་ཡ་ཁག་པོ་རེད་ཤག་ད་ཡི་གེ་ཀློག་སྟངས་ད་གཅིག་བྱས། ཡིན་ཡང་ཕར་བཤད་ན་ད་ཡི་གེ་ནང་བཞིན་བཤད་ཐུབ་ཀྱི་ཡོད་མ་རེད། མི་ཚང་མ་གད་མོ་ཤོར་གྱི་ཡོད་རེད་ར་ལོ། ད་འདི་དཀའ་ངལ་ཆེ་ཤོས་བསམ་གྱི་འདུག་ད་རྣམ་པ་གཉིས་ད་མཐའ་མ་འདི་ལ་ར་ད་ངས་འདི་བཀའ་འདྲི་ཞུ་ཡི། ད་ངག་དབང་བློ་གྲོས་ལགས་ད་འདི་རྒྱ་གར་ལ་ཡ་ད་བོད་ཡིག་དང་ནང་ཆོས་སྦྱངས་ལོ་10་ཕྱིན་ཡོད་ར། པད་མ་ལགས་ལོ་2་ཕྱིན་ཡོད་ར། ད་རྣམ་པ་གཉིས་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད་རེད། ད་རྣམ་པ་གཉིས་ནང་བཞིན་ད་ཕྱི་རྒྱལ་མི་རིགས་ད་ཡང་ཅིག་བོད་སྐད་སྦྱང་དགོས་བསམ་མཁན་དང་ཡང་ནང་ཆོས་སྦྱང་དགོས་བསམ་མཁན་དེ་འདྲའི་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ཚོ་ལ་ད་སོ་སོའི་གི་ཉམས་མྱོང་ལ་གཞི་བཞག་བྱས་ད་ཁོང་ཚོ་ལ་ཡ་ད་ཅིག་སོ་སོའི་ངོས་ནས་སྔོན་རྩིས་གྲ་སྒྲིག་བྱེད་སྟངས་ག་འདྲ་ག་འདྲ་ཡིན་མིན། ཡང་ཅིག་དེ་ལ་སླེབས་དུས་ད་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། ཡང་བསམ་བློ་འཁྱེར་སོ་ག་འདྲ་ཅིག་བྱེད་དགོས་ཡོད་མེད་དེ་ཚོ་ཐོག་ལ་སོ་སོའི་ཉམས་མྱོང་གཞི་བཞག་བྱས་ཡང་ཅིག་བསམ་ཚུལ་དེ་འདྲ་གསུང་ཡ་ཡོད་ན། མཐའ་མ་དེ་ལ་ཡང་འདི་ཞུ་གི་ཡིན། ངག་དབང་བློ་གྲོས་ལགས་གསུང་རོགས་གནང་། ཨ་ནི་ཏོག་ཙམ་ཡང་། དང་པོ་ང་ཉམས་མྱོང་དེ་ང་དཔེ་ཆ་བཞག་ན་ང་ས་རཱ་མཐོ་རིམ་སློབ་གྲྭ་ལ་སླེབས་དུས་དང་པོ་ལ་ང་འདི་སོ་སོ་གི་རྣམ་རྟོག་ཐོག་ནས་མི་ཁ་ཤས་གཅིག་བྱས་ན་ཁོང་ཚོ་ང་ལ་དེ་དོགས་པ་དེ་ཟ་གི་ཡོད་རེད། ཡིན་ན་ཡང་ང་དངོས་གནས་དེ་གི་གལ་སྲིད་ང་དེ་བསམ་བློ་དེ་ཡག་པོ་བཏང་པ་ཡིན་ན། དང་པོ་དེ་ཁོང་ཚོ་གི་གནས་ཚུལ་དེ་ག་འདྲས་ཡིན་མིན་དེ་བསམ་བློ་བཏང་གི་ཡོད་རེད། ཨ་ནི་བོད་པ་སྤྱི་ཚོགས་མང་ཆེ་བ་དཔེར་ན་ཆ་བཞག་ན་ས་རཱ་མཐོ་སློབ་སྐབས་ལ་སློབ་ཕྲུག་མང་ཆེ་བ་ཁོང་ཚོ་བོད་ནས་དེ་སླེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ཡང་རྒྱ་གར་ནང་ལ་དེ་གི་ཉམས་མྱོང་དེ་གསར་པ་དེ་བསགས་ཀྱི་ཡོད་རེད། ཨ་ནི་ང་ཡང་ཉམས་མྱོང་གསར་པ་དེ་བསགས་ཀྱི་ཡོད་རེད། ང་དང་པོ་སླེབས་དུས་ང་དེ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་སོ་སོ་ང་འདི་འདི་བྱེད་ཀྱི་ཡིན། ངའི་ཉམས་མྱོང་འདི་འདི་ཡོད་རེད། ང་འདི་དཀའ་ངལ་འདི་འདི་འདི་ཡོད་རེད། འདི་གཅིག་པོ་འདི་བསམ་བཏང་མ་གཏོགས་མི་གཞན་པ་འདི་དམིགས་བསལ་གྱི་བོད་པ་ཚོ་འདི་བསམ་བློ་བཏང་ཞེ་དྲག་ཡོད་མ་རེད། ཡིན་ན་ཡང་དུས་ཚོད་ཡང་མེད་ན་འདི་ཉི་མ་གཅིག་ཉི་མ་གཉིས་ཟླ་བ་གཅིག་ཟླ་བ་གཉིས་བྱས་ན་ང་འདི་གི་བསམ་བློ་འདི་གི་ཡག་པོ་བཏང་པ་ཡིན་ན་དེ་ནས་ཨ་ལས། ཁོང་ཚོ་ང་ལ་འདི་སྐྱོན་ཞེ་དྲག་གཏོང་ཡོད་མ་རེད། ད་དང་པོ་འདི་གི་ལྷོད་ལྷོད་དེ་བྱེད་དགོས་རེད་བ། ག་རེ་ཟེར་ན་ང་ནི་གནས་ཚུལ་གསར་པ་དང་ཁོར་ཡུག་གསར་པ་དེ་ལེན་ཡིན། ཨ་ནི་འདི་དང་ འདི་བསམ་བློ་བཏང་ནས་ང་ཏེས་དེ་ག་རེ་ཟེར་ལྷོད་ལྷོད་ཅིག་བྱེད་དགོས་ར། ག་རེ་ཟེར་ན་དང་པོ་སླེབས་དུས་ང་ཏེས་དེ་རོ་དམ་པོ་དང་ག་རེ་ཟེར་དེ་ཧམ་པ་ཏེས་སྐྱེ་གི་ཡོད་ར། དང་པོ་སླེབས་དུས་ཨ་ནི་ང་འདི་གཅིག་བྱས། དེ་ནས་འདི་དང་རོ་རྡ་རམ་ས་ལ་ནང་ལ་དང་མོག་ལོ་ནང་ལ་གི་ངའི་ཉམས་མྱོང་དེ་རོ་རྡ་རམ་ས་ལ་ལ་ང་འདི་གི་ཕྱི་རྒྱལ་གཅིག་པོ་མ་གཏོགས་ང་ལས་ཡིན་མ་རེད། འདི་གཞན་པ་དཔེ་མང་པོ་འདི་བསྡད་ཡོད་རེད། ཨ་ནི་འདི་དང་ར། ང་འདི་སྙིང་ཐག་པ་ནས་ར་ང་ག་དེ་ལས་ཀ་འདི་ག་རེ་བྱས་པ་ཡིན་ན་བྱ་བ་ག་རེ་བྱས་པ་ཡིན་ན་བསམ་བློ་འདི་ཞེ་པོ་བཏང་གི་ཡོད་རེད། ཨ་ནི་ང་མི་ར་སྐད་ཆ་བཤད་དུས་ཨ་ནི་ཁོང་ཚོ་ལ་འདི་གི་དོ་སྣང་འདི་ཞེ་པོ་བྱེད་ཀྱི་རེད། ཁོང་ཚོ་ལ་སྐད་ཆ་བཤད་ཀྱི་རེད། ཁྱེད་རང་མིང་ག་རེ་རེད། ཁྱེད་རང་ལུང་པ་ག་བ་ནས་ཡིན་མིན། ཨ་ནི་འདི་ལ་བརྟེན་ནས་ཁོང་ཚོ་ལ་ར་ཏེས་འདི་གི་རྒྱབ་ལོགས་ལ་འདི་གི་གནས་ཚུལ་འདི་གི་ཏེས་ཤེས་ཐུབ་ཀྱི་རེད་བ། ག་རེ་ཟེར་ན་གལ་སྲིད་ན་འདི་མ་བྱས་ན་དེ་ནས་ང་འདི་ར་ག་རེ་ཟེར་ཨི་ཁུང་འདྲ་བོ་འདི་གི་ཁུངས་ཤེས་འདི་གི་བྱས་པ་ཡིན་ན་དེ་ནས་ར་གནས་ཚུལ་འདི་གི་ཕྱི་ལོགས་འདི་གི་ཤེས་ཐུབ་ཀྱི་མ་རེད། དེ་ནས་འདི་ཉམས་མྱོང་འདི་འདི་མང་པོ་བྱུང་ཡོད། ང་དང་པོ་སླེབས་དུས་ད་ལྟ་བར་དུ་ང་མུ་མཐུད་ནས་འདི་བྱེད་ཀྱི་ཡིན། ལགས་སོ། པད་མ་ལགས། ལགས། ད་ལོ་2་འགྲོ་ནས་ད་ཉམས་མྱོང་གི་སྒང་ལ་སྐད་ཆ་དྲིས་ན་ད་ཉམས་མྱོང་ཞེ་དྲག་ཟ་གི་མི་འདུག་ཡིན་ཡང་ང་རང་གི་བསམ་ཚུལ་ནང་ལ་ཡིན་ན་ད་མ་འོངས་པ་གལ་སྲིད་ཡ་མི་གཞན་དག་རྒྱ་གར་ལ་སློབ་སྦྱོང་བྱེད་ཡ་ཡིན་ན་ད་ཉམས་མྱོང་དེ་འདྲ་ཏོག་ཙམ་ཞུ་གི་ཡིན། ད་དང་པོ་ནས་གནས་སྟངས་ཀྱི་སྒང་ལ་རེད་བ། ད་རྒྱ་གར་ལ་བསྡད་ནས་དངོས་གནས་བྱས་ན་ད་གནས་སྟངས་ཏོག་ཙམ་ལུང་པ་གཞན་དག་ཨོ་ཙི་ཁག་པོ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་སོ་སོ་འཕྲོད་བསྟེན་ཡག་པོ་བདག་པོ་རྒྱབ་དགོས་རེད། ཨ་ནི་གཉིས་ནས་སེམས་གང་ཐུབ་ཐུབ་སེམས་སྐྱིད་པོ་བཟོ་དགོས་རེད། ཨ་ནི་གཉིས་ནས་སློབ་སྦྱོང་གི་སྒང་ལ་ཡིན་ན་ད་སྐད་ཡིག་གཞན་དག་ཡིན་ན་རེད། ད་དེ་འདྲ་four skills ཡོད་རེད་ར། Speaking, listening, writing དང་ Reading. Reading ར། ད་བོད་སྐད་ཡང་གཅིག་པ་རེད་ར། དཔེར་ན་སྐད་ཆ་བཤད་དུས་སྐད་ཆ་བཤད་ན་ད་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་ན་ད་ལྟ་ང་དཔེར་ན་ང་ར་ས་ལ་མཐོ་སློབ་ནང་ལོགས་ལ་ཚང་མ་བོད་པ་དང་བོད་པའི་རིག་གཞུང་ནང་ལོགས་ལ་ཡོད་རེད་ར། དེ་གང་མང་མང་གྲོགས་པོ་ག་ཚོད་མང་བ་ཡོད་ན་དེ་ཚོའི་སྐད་ཆ་ཡག་གི་བཏང་ཐུབ་ཀྱི་ཡོད་རེད། ཨ་ནི་གཉིས་པ་ནས། Writing ར། Writing དང་reading ཡིན་ན། ཡིན་གཅིག་མིན་གཅིག་བརྡ་སྤྲོད་ལ་དོ་སྣང་ཡག་པོ་སྤྲད་དགོས་རེད། བརྡ་སྤྲོད་ཡག་པོ་ཡོད་ན་ད་reading དང་writing དཀའ་ངལ་ཡོད་ས་མ་རེད། ཨ་ནི་གསུམ་པ་ནས་listening ཡིན་ན་listening ད་སྐད་ཆ་བཤད་དུས་ཡང་ཕར་ཚུར་མཉམ་དུ་སྐད་ཆ་བཤད། ཨ་ནི་ནམ་རྒྱུན་སྐད་ཆ་བཤད་སྟངས་དེ་ཚོ་ང་ཚོ་ལད་ཟློས་བྱེད་ཐུབ་ཀྱི་ཡོད་རེད་ར། ཨ་ནི་འདི་ཡང་ཐབས་གཅིག་ཡག་གི་ཞེ་པོ་ཡག་པོ་བཏང་གི་ཡོད་རེད། ཨ་ནི་གཉིས་པ་ནས་གལ་སྲིད་རག་ན་ད་གསུང་ཆོས་དེ་ཚོ་དཔེར་ན་སྐུ་མདུན་གྱི་གསུང་ཆོས་ཡིན་ན་རེད། ཨ་ནི་དགེ་བཤེས་ལགས་གཞན་དག་གསུང་ཆོས་དེ་འདྲ་ཡོད་ན་ད་ཉི་མ་རེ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 ་སྐར་མ་10་15་དེ་འདྲ་ཡིན་གཅིག་མིན་གཅིག་ཉན་དགོས་རེད། དེ་འདྲ་ཡིན་ན་ད་four skills དེ་ད་ཡག་གི་བཏང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། རྣམ་གཉིས་ཀ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་དེང་སང་ད་རྒྱ་གར་ནང་ལ་ཡང་ཨ་ནི་ད་ཕྱི་རྒྱལ་བ་ད་ཅིག་བོད་པའི་སྐད་ཡིག་དང་ཨ་ནི་བོད་པའི་གི་ནང་ཆོས་འདི་ལ་ཡང་ཨ་ནི་དོ་སྣང་དང་སློབ་གཉེར་ག་ཚོད་གནང་གི་ཡོད་མེད་དེ་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་ཨ་ནི་ད་ལྟའི་ཆར་ཨ་ནི་བོད་ཀྱི་རིགས་ལམ་སློབ་གཉེར་ཁང་ལ་ཡང་ཨ་ནི་ཕར་ཕྱིན་ལོ་རིམ་དང་པོ་གནང་བཞིན་པ་ངག་དབང་བློ་གྲོས་ལགས་དང་། ད་ག་ནང་བཞིན་ས་རཱ་བོད་ཀྱི་མཐོ་སློབ་ཁང་ལ་ཡང་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཡང་ཨ་ནི་སློབ་སྦྱོང་གནང་བཞིན་པ་ཝེ་ཏི་ནམ་ནས་ཕེབས་པད་མ་ལགས་ཡིན། ཨ་ནི་ད་ཅིག་ད་ལྟ་གི་བརྗོད་གཞི་འདིའི་ཐོག་ནས་ད་ཅིག་ང་རང་ཚོའི་གི་ད་མཁྱེན་དགོས་ཡ་འདི་ད་འདི་བོད་པའི་གི་ནང་ཆོས་དང་ཨ་ནི་བོད་པའི་གི་སྐད་ཡིག་འདི་ལ་ཡང་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་སློབ་ཕྲུག་ཚོས་ཀྱི་ག་ཚོད་ཅིག་དོ་སྣང་གནང་གི་ཡོད་ནང་བཞིན་ང་རང་ཚོ་ངོས་ནས་གནང་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་རྣམ་པ་གཉིས་ཨ་ནི་ང་ཚོའི་ལས་རིམ་ལ་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ནང་ཆོས་ཀྱི་ད་ཅིག་སློབ་གཉེར་འདི་ཚོ་ཨ་ནི་ཅིག་ཚགས་ཚུད་ཡོང་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་།